ད་ད་ལྟའི་ཆ་ལ་ཆ་མཚོན་པ་ར་བྱས་ན་ད་བོད་པ་བཙན་བྱོལ་ལ་དེ་ཉིད་མང་པོ་ཅིག་ཨ་ནི་རྒྱ་གར་དང་བལ་ཡུལ་དེ་དེ་ཚོ་ནས་ཕྱི་ལོགས་ལ་ཡ་ཕྱི་རྒྱལ་ཁག་ལ་འགྲོ་དུས་སྒང་ལ་ང་ཚོ་གི་སྤྱི་ཚོགས་མར་གྲམ་འགྲོ་དུས་སྒང་ལ་འདི་སྐད་ཡིག་ལ་ཉེན་ཁ་ག་འདྲས་འདྲ་བོ་ཅིག་མཐོང་གི་ཡོད་ན། ཉེན་ཁ་ཞེ་པོ་རེད། བྱས་ཙང་ཁྱོད་ཀྱིས་ངས་བོད་ཀྱི་སློབ་གྲྭ་ལ་གཏམ་བཤད་བྱེད་དུས་བཤད་པ་ནང་བཞིན་རེད། ཁོ་སྔོན་མ་ཡིན་ན། ད་ཡང་མིན་ན་མང་ཐག་ཆོད་ཅིག་བལ་ཡུལ་བསྡད་དགོས་རེད། ཡང་མིན་ན་མང་ཐག་ཆོད་ཅིག་རྒྱ་གར་བསྡད་དགོས་རེད། རྒྱ་གར་ནང་ལ་གཞིས་ཆགས་དགོན་པ་སོ་སོ་སོ་ལ་དཔེ་སོ་སོ་གི་ད་ཐུན་མོང་མ་ཡིན་པའི་རིག་གཞུང་འདྲ་པོ་འདི་ལྟ་ཡས་མཐོང་ཡས་ཉམས་ལེན་བྱེད་ཡས་ཕྱག་མཆོད་འབུལ་བྱེད་ཡས་སྐོར་ར་སྐོར་ཡས་ཚང་མ་ཡོད་ས་ཅིག་ལ་ཚང་མ་རུག་རུག་ཅིག་བསྡད་བསྡད་དུས། ཨེ་ནི་ཞུགས་མ་ཐག་ཏུ་ཁོ་སྐད་འདི་དེ་བོད་སྐད་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། རེད་བ། ཨེ་ནི་ཡི་གེ་དེ་གང་ལ་གང་འཚམ་སློབ་གྲྭ་ནང་ལ་སྦྱང་ཡས་ཡོད་རེད། ད་བོད་ནང་ལ་ལོ་ཤས་གོང་ནས་ཐམས་ཅད་རྒྱ་ནག་ཅན་དུ་བསྒྱུར་བ་ཟེར་ཏེ། Sinicization ཟེར་ཏེ་བསྒྱུར་བ་ཟེར་ཏེ་གཞན་དག་ག་གེ་མ་རེད། Buddhism དེ་ཡང་བོད་པའི་གི་ནང་ཆོས་དེ་ཡང་རྒྱ་ནག་ཅན་དུ་བསྒྱུར་བ། སྐད་ཡིག་དེ་ཡང་རྒྱ་ནག་ཅན་དུ་བསྒྱུར་བ། ཆས་གོས་དེ་ཡང་རྒྱ་ནག་ཅན་དུ། གང་ལྟར་དེ་རྒྱ་ནག་ཅན་དུ་བསྒྱུར་ཡས་ག་གེ་ཡོད་མ་རེད། རྩ་མེད་བཟོ་ཡས་ཀྱི་སྲིད་ཇུས་དེ་རེད། དེ་ཤུགས་ཆེན་པོ་གཅིག་བྱས། ད་བོད་པ་མང་ཆེ་བསྡད་ས་དེ། ད་སྐྱབས་བཅོལ་བསྡད་མཁན་ཉུང་ཤས་བསྡད་ས་དེ་གྱིས་ག་པར་ཕྱིན་ས་གྲམ་ཕྱིན། རེད་བ། ས་ཆ་ཁ་ཤས་ལ་བོད་པ་གཅིག་ཙམ་མ་གཏོགས་མེད་མཁན་དེ་འདྲ་ཡིན་ན། ལུང་པ་དེ་གི་འདི་སྐད་ཆ་བཤད་སྟངས་དེ་འདི་མ་གཏོགས་གང་ག་ཡོང་གི་མ་རེད་བ། དེ་འདྲ་ཡིན་ན་ཁོར་ཡུག་ཁོ་རང་ཡོད་མ་རེད་བ། དེ་བྱས་ཨ་ནི་ཏོག་ཙམ་དྲག་ས་དེ་འདྲ་ཡིན་ན། གཟའ་མཇུག་སློབ་གྲྭ་ད་ལྟ་ང་ཚོ་ཞོགས་ཀས་ཐུག་པ་ནང་བཞིན་རེད། ཁོ་གཅིག་ཡོད་རེད། ཁོ་མེད་པ་ལས་དྲག་གི་རེད། ཐེན་གི་ཕན་གི་རེད་དེ། ཡིན་ན་ཡང་ང་ཚོས་བོད་པའི་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་དགོས་རེད། སྲུང་སྐྱོབ་བྱེད་དགོས་རེད་ཟེར་དུས། རིག་གཞུང་འདི་དེ་གཏིང་ཟབ་པོ་རེད་བ། སྐད་དེ་ཡིག་ཚང་མ་གཏིང་ཟབ་པོ་རེད་བ། བྱས་ཙང་གཏིང་ཟབ་པོ་དེ་ལ་དམིགས་བསལ་གྱི་དཀའ་ལས་ཅིག་བརྒྱབ་ནས་འཛིན་མ་ཐུབ་ན། ཆ་རེ་ཆོ་རེ་ཤེས་བསྡད་པ་དེ་གིས་ཕན་གྱི་མ་རེད་བ། ལའང་དེ་འདྲ་འདྲ་བོ་ཅིག་ཡོད་སོང་། དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཆགས་དུས་ད་ང་རང་སྒེར་གྱི་ངོས་ནས་ཡིན་ན་ངས་དེ་བསམ་འཆར་མང་པོ་ཞུས། ད་སྡིངས་ཆ་གལ་ཆེ་མང་པོ་ལ་ངས་ཞུ་ཡས་བྱུང་། བྱས་དུས་དེ་ལ་ང་ཚོ་འཆར་གཞི་ཅིག་བཏིང་དགོས་ཀྱི་འདུག་འཆར་གཞི་ཅིག་བཏིང་ནས་བོད་པའི་ཆོས་དང་རིག་གཞུང་ཡག་པོ་གཏིང་ཟབ་པོ་ཤེས་མཁན་ད་ལྟ་ཨོ་ཙི་ཡོད་རེད། ལགས་རེད། ད་ལྟ་ཡོད་རེད། ཏན་ཏན། ད་དེ་རྗེས་ལ་བདག་པོ་ཅིག་བརྒྱབ། དེ་རྗེས་ལ་མི་རབས་གཅིག་གཉིས་དེ་འདྲའི་གང་ལ་གང་འཚམ་མུ་མཐུད་ནས་ཡོང་ངེས་ཅིག་ད་མི་50 60ཅིག་གཞན་དག་མ་བྱུང་ན་ཡང་བོད་པའི་སྤྱི་ཚོགས་ཆུང་ཆུང་རེད་བ། 50 60ཅིག་བོད་པའི་སྐད་དེ་གི་དངོས་གནས་བྱང་ཆུབ་པ་ཡག་ཐག་ཆོད་ཅིག་ཡོད་ན། གཞན་དག་མ་ཤེས་མཁན་དེ་ཚོ་དྲི་ས་ཡོད་རེད། ལའང་། བརྡར་ཤ་བཅད་ས་ཡོད་རེད། དེ་མེད་ན་ཆ་རེ་ཆོ་རེ་རྐྱང་རྐྱང་ཤེས་བསྡད་མཁན་ཅིག་གིས་བོད་པའི་ཆོས་དང་རིག་གཞུང་གཏིང་ཟབ་པོ་དེ་འཛིན་ཐུབ་ཡོད་མ། ད་ཆོས་ཕྱོགས་དེ་གདན་ས་ཁག་ནས་ཡག་ཐག་ཆོད་འགྲོ་བསྡད་དུས། ད་ངོ་མ་ནང་བཞིན་ཡོད་མེད་ད་གང་ཤེས་ཏེ། གང་ལྟར་ཡག་ཐག་ཆོད་ཆགས་བསྡད་ཡོད་རེད། ད་སྐད་དང་ཡི་གེ་དེ་དཔེ་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ད་ལྟ་ང་ཚོ་འབད་བརྩོན་བྱས་ན་བྱེད་ཡས་འདུག་ལགས་རེད། སྦྱང་ས་འདུག་ལོ་རྒྱུས་ལེན་ས་འདུག་ད་མུ་མཐུད་ནས་འགྲོ་ཐུབ་ཡས་ཅིག་ཡོད་རེད་བ། འོ་དེ་བཟོ་ཡས་གལ་ཆེན་པོ་འདུག་ཟེར་བ། ལའང་།